Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་ཉི་མ་གསུམ་གྱི་རིང་ལ་ཆོས་འབྲེལ་མཛད་པའི་གནས་ཚུལ་ཕྱོགས་བསྡུས་དང་། ཡང་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་གཅོད་དྲང་བདེན་དང་ཁོང་གློད་གྲོལ་དགོས་པའི་འབོད་སྐུལ་གྱི་ལས་འགུལ་སྤེལ་ཡོད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བརྒྱད་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་དང་། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་དབར་ལ་ཕན་ཚུན་གདོང་ཐུག་གི་གྲོས་མོལ་བསྐྱར་གསོ་བྱས་ཡོད་པའི་སྐོར་དང་། ད་ག་ནང་བཞིན་སི་པེ་སི་ཨེག་སི་འཕྲུལ་བཟོ་ཁང་གི་མེ་ཤུགས་འཕུར་མདས་ཨ་མི་རི་ཀའི་གཞུང་གི་རྒྱུ་སྐར་ཞིག་ས་གོ་ལའི་རྒྱུ་ལམ་གྱི་ཐོག་ལ་བློས་གཏོང་བྱས་ཐུབ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆེད་དུ་བྱ་བའི་གདུལ་བྱ་རྒྱ་གར་བ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་ཉི་མ་གསུམ་གྱི་རིང་ལ་བདེན་བཞིའི་ཆོས་ཀྱི་འཁོར་ལོས་བསྐོར་བའི་མདོ་དང་། ད་ག་ནང་བཞིན་ས་ལུ་ལྗང་པའི་རྟེན་འབྲེལ་གྱི་མདོ་དང་སེམས་བསྐྱེད་ཀྱི་བཀའ་དབང་སོགས་བསྩལ་གནང་བའི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་གཟིགས་རོགས་གནང་། དེ་ཡང་རྒྱ་གར་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་ཡུལ་མི་དང་བོད་མི་སེར་སྐྱ་མི་མང་དང་འབྲུག་དང་འབྲས་ལྗོངས། བལ་ཡུལ་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་མི་མང་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་ནང་ཆོས་དད་ལྡན་པ་སོགས་སྐལ་ལྡན་ཆོས་ཞུ་བ་མི་གྲངས་ཁྲི་ལྔ་ལྷག་ཙམ་ཞིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཞུ་རྒྱུ་དང་གནས་ཆེན་ཁག་ལ་གནས་སྐོར་གྱི་དོན་དུ་འདུ་འཛོམས་བྱས་ཏེ་བྱང་ཆུབ་མཆོད་རྟེན་ཆེན་མོར་གླིང་སྐོར་དང་མར་མེ་མཆོད་འབུལ་དང་ཕྱག་འཚལ་སྐོར་སྦྱོང་སོགས་རྣམ་དཀར་དགེ་སྒྲུབ་ལ་རོལ་བཞིན་པའི་དུས་འཁོར་དབང་ཆེན་གྱི་སྐབས་དང་འདྲ་བའི་མི་ཚོགས་ཆེན་པོ་འདུ་འཛོམས་བྱས་ཡོད་པ་རེད། सम्मासम्बुद्धस्स। ཕྱི་ཟླ་དང་པོའི་ཚེས་5་རེས་གཟའ་པ་སངས་ཀྱི་ཉིན་མོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཆེད་དུ་བྱ་བའི་གདུལ་བྱ་རྒྱ་གར་གྱི་ཡུལ་མི་དད་ལྡན་ཆོས་ཞུ་བ་ཚོ་དང་ནང་ཆོས་དོན་གཉེར་ཅན་གཙོ་བོར་གྱུར་པའི་ཆོས་ཞུ་བ་ཚོར་བདེན་པ་བཞི་དང་ས་ལུ་ལྗང་པའི་རྟེན་འབྲེལ་གྱི་མདོའི་ཆོས་འབྲེལ་དབུ་འཛུགས་གནང་ཡོད་པ་རེད། गृध्रकूटे पर्वते। གསུང་ཆོས་དབུ་འཛུགས་མ་གནང་བའི་སྔོན་དེར་རྒྱ་གར་གྱི་སློབ་ཕྲུག་ན་གཞོན་ཁག་ཅིག་གིས་པཱ་ལི་དང་དེ་ནས་ལེགས་སྦྱར་གྱི་སྐད་དུ་ཤིས་བརྗོད་སྨོན་ལམ་འདོན་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཆོས་འབྲེལ་མཛད་ཡུལ་གྱི་རྒྱ་གར་འཕགས་ཡུལ་གྱི་ནང་པའི་གནས་ཆེན་རྡོ་རྗེ་གདན་འདི་ནི་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་བ་སྤྱད་ནས་མཛད་དེ། མཐར་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ནས་མངོན་པར་རྫོགས་པའི་སངས་རྒྱས་པའི་གནས་ཁྱད་པར་ཅན་འདིར་ཉིན་གྲངས་གསུམ་གྱི་རིང་ལ་ཆོས་འབྲེལ་མཛད་རྒྱུ་ཡིན་ཞེས་གསུངས་ནས་སྔོན་འགྲོའི་བཀའ་སློབ་སྩལ་དོན་དུ། བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་སྐུ་མྱ་ངན་ལས་འདས་ནས་མི་ལོ་2600་ལྷག་ཙམ་སོང་ཡོད་ཀྱང་གཙོ་བོ་སངས་རྒྱས་ཀྱི་བསྟན་པ་འདི་ནི་དུས་ད་ལྟ་ཡང་གནས་བཞིན་པའི་རྒྱུ་མཚན་གཙོ་བོ་དེ་ནི་སངས་རྒྱས་པའི་བསྟན་པ་འདི་ལུང་ཙམ་མ་ཡིན་པར་རིགས་པའི་ལམ་ནས་གཏན་ལ་ཕབ་པ་ཞིག་ཡིན་པའི་དབང་གིས་དེང་སྐབས་ཀྱི་དུས་སུ་ཡང་མི་ཚོས་དོ་སྣང་གསར་པ་ཞིག་བྱེད་པའི་དུས་སུ་སླེབས་ཡོད་ཅེས་བཀའ་སློབ་གནང་བའི་རྗེས་སུ་བདེན་བཞིའི་ཆོས་འཁོར་དང་ས་ལུ་ལྗང་པའི་རྟེན་འབྲེལ་གྱི་མདོའི་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། གཞུང་འདིའི་མཚན་ཁོ་རང་ཆོས་ཀྱི་འཁོར་ལོའི་མདོ་ཟེར། ཆོས་ཟེར་ན་དྷརྨ། ཅིག་དྷརྨ་ཟེར་ཙ་ནས་ཅིག་འཛིན་པའམ་སྐྱོབ་པ། ཡང་ང་ཚོ་བོད་སྐད་ནང་ལོགས་ལ་ཆོས་ཟེར་ཙ་ནས་ཆོས་ཤིག་ཟེར་བ་སྤྱོད་པའི་སྐད་ཆ་ལ་སྐུལ་ཚིག་ལ་གོ་ཆོག་ཞིག་འདུག་ག། བྱས་ཙང་ང་ད་ཆོས་ཆོས་ཟེར་ཡ་དེ་ང་ཚོ་བློ་བཅོས་ཡག་དོན་དག་རེད། བསམ་བློ་ལ་འགྱུར་བ་གཏོང་ཡག་ཅིག། དེ་ནས་ཕྱི་ཟླ་དང་པོའི་ཚེས་7་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཉི་མ་གསུམ་གྱི་གསུང་ཆོས་ཀྱི་ཉིན་མཐའ་མར་ཆོས་ཞུ་བ་ཚོ་ལ་སེམས་བསྐྱེད་ཀྱི་བཀའ་ལུང་དང་། དེ་ལྟ་བུའི་མོས་པ་དང་བྱས་ཏེ། ཨ་ནི་མ་ཎི་ཡིག་དྲུག་རྗེས་ཟློས་བྱེད་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨ་ཡ་ད་དེ་འདྲས། དེ་རྗེས་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་ཞིག་དབུ་འབྱེད་གནང་ཡོད་པ་རེད། དེའི་ཉིན་གྱི་སྔ་དྲོ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏེཤ་ཀུ་མར་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་རྗེས་སུ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་ཞིག་དབུ་འབྱེད་མཛད་སྒོར་ཐོག་མར། Today, we celebrate the launch of the first volume in a four-volume series that brings together classic Buddhist scientific and philosophical explorations on the nature of reality. དགའ་ལྡན་ཕོ་བྲང་གི་དྲུང་ཆེ་བསྟན་འཛིན་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བའི་རྗེས་སུ་ཕྱག་དེབ་དབུ་འབྱེད་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཀྱི་ནང་ལ། ད་གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་ནང་ལོགས་ལ་པོ་ཏི་300་ལྷག་ཙམ་ཡོད་པ་དེ་ནང་ལོགས་ལ་ཡ་བརྗོད་བྱ་གཙོ་བོ་སྡེ་ཚན་ཕྱེ་བ་ཡིན་ན། སེམས་ཁམས་རིག་པ། ད་ག་ནང་བཞིན་གྱི་ཨ་ནི་ཚད་མ་རིག་པ། དེ་ཚོའི་གྲས་དེ་ཁོ་སྤྱིར་བཏང་གི་ཤེས་ཡོན་ནང་ལ་བཞག་ཆོག་པ་ཞིག་རེད་འདུག་ག། དེ་ནས་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་གསུང་བཤད་ཀྱི་ནང་། तो नालंदा, विक्रमशिला, उदंतपुरी, तिल्हाड़ा, ये तो ज्ञान का केंद्र रहा। ༸གོང་ས་མཆོག་གིས་སྤྱིར་རྒྱལ་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནང་ལ་ཡུལ་དེའི་གནའ་བོའི་རིག་གཞུང་དང་སྲོལ་རྒྱུན་གྱི་ཤེས་ཡོན་དེ་དག་སླར་གསོ་གནང་རྒྱུར་མཛད་ཁུར་ཆེ་བཞེས་གནང་བཞིན་པ་འདི་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། མགོན་པོ་མཆོག་མངའ་སྡེ་འདི་དང་ལྷག་པར་དུ་གནས་མཆོག་རྡོ་རྗེ་གདན་དུ་ཡང་ནས་ཡང་དུ་ཞབས་སོར་འཁོད་ནས་སྐལ་ལྡན་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་རྒྱུན་མ་ཆད་པར་བསྐོར་བར་གསོལ་འདེབས་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་ནས་མཛད་སྒོ་འདིའི་ཐོག་ལ་སྐུའི་གསུང་སྒྱུར་དགེ་བཤེས་གླང་རི་བ་ཐུབ་བསྟན་སྦྱིན་པ་ལགས་ཀྱིས་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་འདིའི་སྐོར་ལ་གསུང་དོན་སྙིང་པོར། Given that all the classical Indian sources gathered in these volumes were drawn from the two Tibetan canonical collections of Kangyur and Tengyur, དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གསུམ་གྱི་གསུང་ཆོས་འདིའི་མཇུག་སྡོམ་དུ། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱིས་མཛད་པའི་ལེགས་བཤད་དེ་དག་ནི་འགྲོ་བ་མི་འབུམ་ཕྲག་མང་པོར་རྣམ་མཁྱེན་གོ་འཕང་གི་ཕྱོགས་སུ་འབད་སྒྲུབ་བྱེད་རྒྱུར་ཕན་རླབས་ཧ་ཅང་ཆེན་པོ་བསྒྲུབས་དང་སྒྲུབ་བཞིན་པར་བརྟེན། པཎ་གྲུབ་17གྱི་བཀའ་དྲིན་དྲན་པའི་སྒོ་ནས་ཆོས་འབྲེལ་འདི་གནང་གི་ཡོད་ཅེས་དང་། ང་ཚོ་རྒྱུ་མཚན་བསམ་བློ་བཏང་ནས། ཨ་ནི་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ནང་བཞིན་སེམས་ཅན་ཚང་མ་ལོག་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་པ་ཅིག་ད་ང་ཚོ་བློ་སྦྱང་དགོས་ཀྱི་ཡོད་རེད། ད་དེ་ཚོའི་གྲས་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཆོས་ཞུ་བ་ཚོ་ལ་ཆོས་སྐལ་གྱི་ཚུལ་དུ་སེམས་བསྐྱེད་ཀྱི་དབང་དང་གཟུངས་སྔགས་ཀྱི་བཟླས་ལུང་བསྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གནས་མཆོག་རྡོ་རྗེ་གདན་དུ་བདེན་བཞིའི་ཆོས་འཁོར་དང་སཱ་ལུ་ལྗང་པའི་རྟེན་འབྲེལ་གྱི་མདོའི་གསུང་ཆོས་དེ་དག་མཛད་འཕྲིན་ལེགས་པར་གྲུབ་པའི་རྗེས་སུ། སླར་ཡང་གནས་མཆོག་རྡོ་རྗེ་གདན་འདིར་ཕྱི་ཟླ་དང་པོའི་ཚེས་14ནས་16གི་བར་ཉི་མ་གསུམ་གྱི་རིང་ལ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། རྒྱལ་སྲས་འཕགས་པ་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་གནང་རྒྱུ་དང་། དེའི་རྗེས་སུ་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་ཆེན་དང་། དེ་ནས་སོག་པོའི་བླ་མ་བསྟན་འཛིན་འཇམ་དཔལ་ཆོས་རྗེའི་བཤེས་གཉེན་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་གསོལ་འདེབས་ལྟར། བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་འཆར་རྒྱ་ཆེ་ཡོད་པ་རེད། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་ལོ་གཉིས་ཙམ་གྱི་རིང་ལ་དོ་དམ་བྱས་པའི་རྗེས་སུ། ཉེ་ཆར་ཡུལ་ཤུལ་ཁུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་ཟེར་བ་ཞིག་གིས་ཁྲིམས་བཤེར་བྱས་ཡོད་ཀྱང་། ཁྲིམས་ཐག་བཅད་མེད་པར་བརྟེན། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་ལ་ཁྲིམས་གཅོད་དྲང་བདེན་དང་ཁོང་གློད་གྲོལ་ཡོང་རྒྱུར་ལས་འགུལ་སྤེལ་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་གྲང་ངར་ཁྲོད་རྒྱབ་སྐྱོར་བས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་ལས་འགུལ་སྤེལ་འདུག། བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གི་ཁྲིམས་ཁང་གི་ཐག་གཅོད་གསལ་བསྒྲགས་གང་འདྲ་ཡོང་མིན་ཤེས་དཀའ་བའི་དུས་འདིར། ལས་འགུལ་བ་ཚོས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཁོང་ཚོའི་འདོད་ཕྱོགས་དང་དགོས་འདུན་གསལ་པོ་བཟོས་ཤིང་། ལས་འགུལ་སྣེ་ཁྲིད་གནང་མཁན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ཀྱིས། བཀྲ་ཤིས་དབང་ཕྱུག་ཉེས་པ་མེད་པར་བརྟེན་གློད་གྲོལ་དགོས་པའི་གཏམ་བཤད་བྱས་ཤིང་། བཀྲ་ཤིས་དབང་ཕྱུག་འཛིན་བཟུང་བྱས་ནས་ད་ལོ་གཉིས་འཁོར་འགྲོ་གི་ཡོད་རེད། འདི་ཟླ་བ་གི་ཕྱི་ཟླ་དང་པོའི་ཚེས་27ལ་ལོ་གཉིས་འཁོར་གི་ཡོད་རེད། བཀྲ་ཤིས་དབང་ཕྱུག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་། བོད་ཀྱི་རིག་གཞུང་སྲུང་སྐྱོབ་ཆེད་དུ། ཨ་ནི་ཁོ་རང་གིས་རྒྱ་ནག་གི་ཁྲིམས་ཨ་ནི་བེད་སྤྱོད་བྱས་བྱས་ཁྲིམས་གཏུག་བྱས་བྱས་པེ་ཅིང་ལ་འགྲོ་བྱས་དེ་འདྲའི་གི་ཨ་ནི་ལས་ཀ་བྱས་པ་རྐྱེན་གྱིས་ད་ལྟའི་ཆ་ལ་ཁོ་རང་དཀའ་ལས་འཕྲད་ཀྱི་ཡོད་རེད། དེ་གིས་ག་རེ་སྟོན་གྱི་ཡོད་ཟེར་ན། རྒྱ་ནག་ནང་ལོགས་ལ་ཁྲིམས་མེད་པ་དང་། ད་རིང་གི་བཀྲ་ཤིས་དབང་ཕྱུག་ཁྲིམས་ཐག་གཅོད་ཀྱི་ཡོད་ན་ཡང་། འཛམ་བུ་གླིང་གི་ཆེད་དུ་དངོས་ཡོད་གནས་སྟངས་ཐོག་ནས་རྒྱ་ནག་གཞུང་ལ་ཁྲིམས་འདུག་མི་འདུག་དང་། རྒྱ་ནག་གཞུང་ལ་དྲང་བདེན་འདུག་མི་འདུག་དེ་ནི་ང་ཚོ་ཧ་གོ་གི་རེད་བསམ་གྱི་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་བྱས་པ་དང་མཉམ་དུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཆུ་བཞི་སྒང་དྲུག། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་དང་རྒྱུན་ལས་ཁག་གིས་ཛ་དྲག་ངང་ལས་འགུལ་དེ་སྤེལ་ཡོད་པ་མ་ཟད། འཛམ་གླིང་གི་གྲོང་ཁྱེར་མང་པོར་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པས། སུའུ་ཙེར་ལན་དང་ལེག་ཏེན་སི་ཊན་གྱི་བོད་རིགས་མཐུན་ཚོགས་དང་ཡུ་རོབ་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་དང་པོའི་ཚེས་6ཉིན་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པའི་རྔམ་སྟོན་ལས་འགུལ་སྤེལ་འདུག། ལས་འགུལ་དེ་དག་གི་བརྒྱུད་བོད་མི་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོས་རྒྱ་ནག་གཞུང་གིས་དྲང་བདེན་གྱི་ཕྱོགས་སུ་ལངས་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཐོག་མའི་ཆར་ཨ་རིའི་ནིའུ་ཡོག་ཊའིམ་གསར་ཤོག་གི་བཅར་འདྲིར་ལན་འདེབས་དང་། ཁོང་གིས་བོད་སྐད་ཡིག་སྲུང་སྐྱོབ་བྱས་པ་དེ་དངོས་བྱུང་གློག་བརྙན་ཞིག་ཐོན་པར་བརྟེན་བཀག་ཉར་འོག་ཚུད་པ་དང་རྒྱལ་ཁབ་ཁ་བྲལ་གྱི་ཉེས་པ་བཙུགས་ཡོད་པ་དང་འབྲེལ། བདུན་ཕྲག་སྔོན་མའི་གཟའ་ཕུར་བུའི་ཉིན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གི་མདུན་དུ་བཀྲ་ཤིས་དབང་ཕྱུག་གི་གྱོད་དོན་སྐོར་ཁྲིམས་བཤེར་ཚོགས་ཡོད་ཀྱང་ཁྲིམས་ཐག་འཕྲལ་དུ་གསལ་བསྒྲགས་བྱས་མེད་པ་རེད། ཁྲིམས་བཤེར་བྱས་པའི་ཉིན་མོར་ཡུལ་ཤུལ་གྱི་ཁྲིམས་ཁང་གི་མདུན་ནས་ཨ་མི་རི་ཀ་དང་འཇར་མ་ནི། དབྱིན་ཡུལ། ཁ་ན་ཌ། ཡུ་རོབ་སྤྱི་མཐུན་གྱི་གཞུང་ཚབ་མི་སྣ་འབྱོར་ཏེ་ཁྲིམས་བཤེར་གྱི་བརྒྱུད་རིམ་དཔང་པོ་བྱེད་རྒྱུའི་ཐབས་ཤེས་བཏང་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། 现在不好确定他们会怎么判。དེའི་རྗེས་སུ་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་ལང་ཞའོ་ཆུང་གིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ། ཁྲིམས་ཆད་ག་འདྲ་གཅོད་རྒྱུ་དང་ག་དུས་གཅོད་རྒྱུ་ཡིན་པ་བཤད་ཁག་པོ་འདུག་ཁྲིམས་ཆད་ག་རེ་གཅོད་དགོས་མིན་ཡང་ཁྲིམས་ཁང་གིས་ཐག་གཅོད་བྱེད་མི་ཐུབ་ཅེས་ལན་འདེབས་བྱས་ཡོད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བཀྲ་ཤིས་དབང་ཕྱུག་གིས་སྨྲ་བརྗོད་རང་དབང་བེད་སྤྱོད་བཏང་པ་ཙམ་གྱིས་ལོ་ངོ་15་བར་བཙོན་འཇུག་ཉེས་ཆད་གཅོད་རྒྱུ་ཡིན་པ་ནི་དགོད་སློང་གཞིའི་དྲང་བདེན་མིན་པའི་རྫུན་བཟོ་ཞིག་རེད་ཅེས་བརྗོད་འདུག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཁྲིམས་ཆད་གསལ་བསྒྲགས་བྱེད་རྒྱུ་དུས་ཚོད་འགྱངས་པ་ནི་མི་ལོ་15་བར་བཙོན་འཇུག་ཕོག་སྲིད་པའི་ཉེས་ཆད་ལྗིད་མོ་གཅོད་རྒྱུའི་རྟགས་མཚན་ཡིན་པ་དང་། དེ་ནི་རྒྱ་ནག་དབུས་དང་ས་གནས་གཞུང་གིས་ངོ་ཚ་སྐྱེ་དགོས་པའི་ལས་ཀ་ཞིག་ཆགས་རྒྱུ་རེད་ཅེས་བརྗོད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་ཤེས་རིག་ལས་ཁུངས་ཀྱི་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བརྒྱད་ཕྱི་ལོ་2018་ཀྱི་ཕྱི་ཟླ་2་པའི་ནང་ཚུད་ལ་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་རྒྱུའི་གཏན་འཁེལ་གྱི་གསལ་བསྒྲགས་ཤིག་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཆེ་ཁག་བརྒྱད་རྩིས་ལེན་གནང་རྒྱུ་དང་འབྲེལ། དགེ་ལས་158་ཀྱི་ས་མིག་གསལ་བསྒྲགས་གནང་སོང་། དེ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཤེས་རིག་ལས་ཁུངས་ཀྱི་བཀའ་བློན་རིམ་པ་དང་དྲུང་ཆེ་རིམ་པས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་གི་འཛིན་སྐྱོང་དེ་བོད་མིའི་སྒྲིག་འཛུགས་ནས་བཞེས་ཐུབ་པ་བྱུང་ན། སློབ་གྲྭ་དེ་དག་ནང་གི་སློབ་མ་ཚོའི་ཤེས་ཡོན་དང་བདེ་དོན་བཅས་པར་ཁེ་ཕན་གཟིགས་ནས་རིམ་པས་འབད་བརྩོན་གནང་ཡོད་པ་བཞིན། སྤྱི་ལོ་2013་ལོར་སྐབས་14་པའི་བཀའ་ཤག་ནས་རྒྱ་གར་གཞུང་གི་བོད་སློབ་འཛིན་ཚོགས་ཀྱི་འཛིན་སྐྱོང་རྣམས་ལོ་ངོ་3་ནང་ཚུད་རྩིས་སྤྲོད་གནང་རྒྱུའི་ཞལ་བཞེས་ཐོབ་སྐོར་ཡོངས་གྲགས་གནང་ཡོད་ན་ཡང་། སྤྱི་ལོ་2016་བར་སྔོན་འགྲོ་དང་གཞི་རིམ་འོག་མའི་སློབ་གྲྭ་47་ལས་གཞི་རིམ་བར་མ་དང་གོང་མའི་སློབ་གྲྭ་རྣམས་རྩིས་ལེན་ཞུ་ཐུབ་མེད་དུས། རིང་མིན་ཕྱི་ཟླ་2་པའི་ནང་སློབ་གྲྭ་བརྒྱད་རྩིས་ལེན་ཞུ་རྒྱུ་ཡིན་སྐོར་གསུངས་སོང་། དེ་དག་སྐོར་དེ་རིང་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་སར་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་ངོ་སྤྲོད་གནང་གསལ། རྒྱ་གར་དབུས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2017་ཕྱི་ཟླ་12་ཚེས་18་འཁོད་གནས་ནང་གསལ་སློབ་གྲྭ་ཁག་རྩིས་སྤྲོད་རྩིས་ལེན་གྱི་རིམ་པ་གསུམ་པའི་ཁོངས་སུ་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་བརྒྱད་དེ། མོན་གྷོ་གཏན་སློབ་དང་སྦེལ་ཀོབ་དབུས་བོད་སློབ། དོ་ལན་ཇི་བོན་གཞིས་ཉིན་སློབ། སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་སློབ། ཀོ་ལི་གྷལ་དབུས་བོད་སློབ། ཧུན་སུར་དབུས་བོད་སློབ། ཨོ་རི་ས་དབུས་བོད་སློབ། སོ་ན་ཌ་དབུས་བོད་སློབ་བཅས་2018་ཕྱི་ཟླ་2་པའི་ནང་ཚུད་སམ་བྷོ་ཊ་བོད་སློབ་ཚོགས་པར་རྩིས་སྤྲོད་གནང་རྒྱུ་ཐུགས་གཏན་འཁེལ་ཞིང་། སློབ་གྲྭ་དེ་དག་ནང་གཞི་རིམ་གོང་མའི་དགེ་རྒན་19། གཞི་རིམ་བར་མའི་དགེ་རྒན་55། གཞི་རིམ་འོག་མའི་དགེ་རྒན་33། ལུས་རྩལ་དགེ་རྒན་དགུ། ཟློས་གར་དགེ་རྒན་གསུམ། དཔེ་མཛོད་དོ་དམ་པ་བརྒྱད། ཀམ་པུ་ཊར་དགེ་རྒན་བརྒྱད། ལྟ་གྲུབ་དགེ་རྒན་བདུན། རྩིས་པ་བརྒྱད། ལས་དྲུང་བརྒྱད་བཅས་ཁྱོན་བསྡོམས་དགེ་ལས་གྲངས་158་ཀྱི་ས་མིག་གསལ་བསྒྲགས་ཞུ་རྒྱུ་ཡིན། གཉའ་ཁྲི་ཚོགས་ཁང་དུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་འདིའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སློབ་གྲྭ་རྩིས་ལེན་དང་ས་མིག་སྐོར་ཞིབ་ཕྲ་ངོ་སྤྲོད་གནང་དུས། བོད་སློབ་འཛིན་ཚོགས་རྩིས་ལེན་ཞུ་རྒྱུའི་གནད་དོན་དེ་ཡང་ལོ་ངོ་3་ནང་ཚུད་མཇུག་སྒྲིལ་ཐུབ་པའི་ཐུགས་རེ་གནང་ཞིང་། གནང་མ་ཐུབ་པ་དེ་གཙོ་བོ་རྒྱ་གར་གྱི་ཤེས་རིག་ལྷན་ཁང་ཁྱབ་ཁོངས་སུ་ཡོད་པའི་གནད་ཡོད་མི་སྣ་རྣམས་གནས་སྤོ་དང་བརྗེ་ལེན་མང་པོ་བྱུང་བའི་རྐྱེན་གྱིས་ཡིན་སྐོར་གསུངས་སོང་ལ། བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་གི་འཛིན་སྐྱོང་འོག་ཏུ་ཡོད་པའི་བོད་པའི་སློབ་གྲྭ་དག་ལས། བོད་པའི་འཛིན་སྐྱོང་འོག་ཏུ་ཡོད་པའི་སློབ་གྲྭ་ཚོའི་གྲུབ་འབྲས་བཟང་བ་ཡོད་པ་དེ་རྒྱུ་མཚན་དུ་བགྲངས་ནས། བོད་སློབ་འཛིན་ཚོགས་ཁྱབ་ཁོངས་སུ་ཡོད་པའི་སློབ་གྲྭ་རྣམས་རྩིས་ལེན་ཞུ་བཞིན་ཡོད་སྟབས། དེ་དག་སྨྲ་བ་བཞིན་དོན་ལ་འཁྱོལ་བ་ཞིག་ཡོང་བའི་སླད། དགེ་རྒན་དང་ལས་བྱེད་ཚད་ལྡན་ཡོང་རྒྱུར་གལ་ཆེ་ངོས་འཛིན་གྱིས། ཚང་མས་མཐུན་འགྱུར་གང་ལེགས་གནང་དགོས་པའི་རེ་འདུན་བཏོན་གནང་སོང་། ད་ལན་དེ་ང་ཚོ་གལ་ཆེན་པོ་ག་ཞིག་བརྩི་དགོས་ཟེར་ན། ང་ཚོས་ད་རྒྱ་གར་གཞུང་ལ་ཞུ་ཡ་ལ་ད་རྩིས་སྤྲད་ཏོག་ཙམ་དགོས་ཀྱི་འདུག་ཟེར་ནས་གཞིས་ཆགས་ཁག་འདི་གས་གཞིས་ཆགས་སྲ་བརྟན་ཡོང་ཡ་གལ་ཆེན་པོ་ཞེ་དྲག་རེད། གཞིས་ཆགས་སློབ་གྲྭ་ཁག་འདི་གས་ང་ཚོ་ལ་ད་དང་པོ་རྩིས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཞེས་ཞུས་པ་ནང་བཞིན། ད་ལན་སློབ་གྲྭ་ཁག་བརྒྱད་འདི་གས་ད་ང་ཚོ་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་འདི་གས་ཡིན། གསར་འགོད་པ་ཞིག་གིས་ད་ལན་ས་མིག་དེ་འདྲའི་ཐོན་པ་དེའི་རྐྱེན་ག་པར་ཐུག་ཡོད་མེད་སྐོར་བཀའ་འདྲི་ཞུས་སྐབས། དེ་ཐུག་ས་དེ་གཙོ་བོ་རྒྱ་གར་གྱི་དགེ་རྒན་དང་ལས་བྱེད་ཁོ་རང་ཚོ་གནས་སྤོས་ཞུ་གི་ཡོད་རེད་པ། དེ་གས་ཀྱི་ས་མིག་སྟོང་པ་ཐོན་ཡོང་གི་ཡོད་རེད། དེ་ནས་ཁྱེད་རང་གསུངས་པ་ནང་བཞིན་རེད། དེ་སྔ་བོད་སློབ་འཛིན་སྐྱོང་ཚོགས་པ་ལ་དགེ་རྒན་ལས་བྱེད་བོད་པའི་དགེ་རྒན་ལས་བྱེད་གནང་མཁན་འགའ་ཤས་རྩ་དགོངས་ཞུས་ཡོད་རེད་ཟེར་ཡ་ཅིག་ཡོད་རེད། རྒན་ཡོལ་སྔ་སྣུར་ཞུ་མཁན་དེ་འདྲས་བྱུང་ཡོད་རེད། དེ་ས་མིག་སྟོང་པ་དེ་ལ་ང་ཚོ་རྒྱག་དགོས་རེད་ཟེར། ཕལ་ཆེར་158་ཆ་ཚང་རེད་པ། རྒྱ་གར་ལས་བྱེད་ཕེབས་འགྲོ་མཁན་ས་མིག་རང་རེད། ད་དེར་མཐུན་འགྱུར་སྦྱང་ཡ་ལ་ང་ཚོ་གསར་འགོད་གསལ་བསྒྲགས་ནང་བཀོད་བཞག་ཡོད། ད་ལན་ལས་བྱེད་དགེ་རྒན་བདམས་ཡ་འདི་གས་ང་ཚོ་འཕྲལ་སེལ་རང་ཞིག་བདམས་དགོས་ཀྱི་ཡོད་རེད། ཀོན་ཊེག་རང་བྱེད་བྱེད། གང་ཟེར་སློབ་གྲྭ་གཞན་དྲུག་དེ་རྩིས་ལེན་ཐུབ་དང་མ་ཐུབ་གང་ལྟར་མཐའ་མ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། རེད་པ། མཐའ་མ་ཐག་གཅོད་བྱས་ཚར་བའི་རྗེས་སུ་ཨ་ནི་དགེ་རྒན་ལས་བྱེད་ཚང་མ་གཏན་འཇགས་བསྐོས་རེད། གཏན་འཇགས་བསྐོས་པ་ནི་ཕོགས་དང་ཐོབ་ཐང་དེ་གའི་ཚང་མ་ཡང་གཞི་བཟུང་ང་ཚོ་མཐུན་འགྱུར་རྒྱག་ཡོང་གི་རེད། ད་ལན་ང་ཚོས་ད་འཕྲལ་སེལ་རང་བྱས་བྱས་ཀོན་ཊེག་གཞི་བཟུང་ཆོད་གན་སྒང་རང་བསྐོས་རེད། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་ས་མིག་གསལ་བསྒྲགས་གནང་བ་རྣམས་ཀྱི་ཆེད་འགེངས་ཤོག་རྣམས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཡོད་པ་དང་། རིང་མིན་ཕྱི་ཟླ་2པའི་ཚེས་26ནས་ཉིན་གསུམ་རིང་བཞུགས་སྒར་རྡ་རམ་ས་ལ་དང་སྦེལ་ཀོབ་བཅས་པར་ཡིག་རྒྱུགས་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣའི་དབར་ལ་ཐད་ཀར་གདོང་ཐུག་གི་གྲོས་མོལ་དེ་དག་གི་རྗེས་སུ་ཟླ་བ་རྗེས་མར་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་རུ་ཁག་གཏོང་རྒྱུར་མོས་མཐུན་གཙོས་པའི་ཀོ་རི་ཡ་ཕྱེད་གླིང་གི་ནང་ལ་འཁོན་འཛིན་ཞི་འཇགས་ཡོང་རྒྱུར་རྣམ་པ་མཚོན་པའི་གྲོས་མཐུན་ཁག་ཅིག་ཀྱང་བྱུང་ཡོད་ལུགས་གསལ་བསྒྲགས་བྱས་ཡོད་པ་རེད། དེ་སྔ་ཕྱི་ལོ་1953གྱི་ལོ་ལ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་དམག་འཁྲུག་མཚམས་འཇོག་བྱེད་ཡུལ་ཞི་བའི་གྲོང་གསེབ་ཞེས་འབོད་པའི་ས་མཚམས་ཀྱི་གྲོང་གསེབ་དེར། ཁ་སང་གཟའ་མིག་དམར་གྱི་ཉིན་མོ་དམར་ཤོག་སྲིད་དབང་གཅིག་སྡུད་རྒྱལ་ཁབ་བྱང་ཀོ་རི་ཡ་དང་དམངས་གཙོ་ལྡན་པའི་ལྷོ་ཀོ་རི་ཡའི་དབར་ལ་ལོ་ངོ་གཉིས་ཙམ་གྱི་རྗེས་སུ་ཕན་ཚུན་གདོང་ཐུག་ལྷན་འཛོམས་ཐོག་མ་འདིའི་ཐོག་ལ། བྱང་ཀོ་རི་ཡ་ཡིས་རིང་མིན་ཟླ་བ་རྗེས་མ་གྲོང་ཁྱེར་ཕེའུང་ཆང་དུ་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་རྩེད་མོའི་རུ་ཁག་གཏོང་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། ལྷོ་ཀོ་རི་ཡའི་ཕྱི་དྲིལ་ལས་དོན་ལྷན་ཁང་གི་བློན་ཆེན་གཞོན་པ་སྐུ་ཞབས་ཆུང་ཧའེ་སུང་གིས། རིང་མིན་ཕྱི་ཟླ་2པའི་ཚེས་9ནས་འགོ་འཛུགས་བྱེད་རྒྱུའི་དགུན་དུས་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་འདིའི་ནང་ལ་བྱང་ཀོ་རི་ཡས་མཉམ་ཞུགས་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་ཡང་ཅང་ཧའེ་སུང་གིས་བརྗོད་དོན། 평창 동계 올림픽 참가 རིང་མིན་ཕེའུང་ཅང་དགུན་དུས་རྩེད་འགྲན་འདིའི་ནང་ལ་བྱང་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དང་རྩེད་མོ་བ་དང་གསར་འགོད་པ་བཅས་མཉམ་ཞུགས་གནང་གི་རེད། ད་རེས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ཐད་ཀར་གདོང་ཐུག་གི་ལྷན་འཛོམས་འདིའི་ནང་ལ། ལོ་ངོ་གཅིག་ཙམ་གྱི་སྔོན་དུ་ཡུལ་གཉིས་ཀྱི་དབར་ལ་དམག་དོན་གྱི་ཆེད་དུ་ཛ་དྲག་སྣེ་འདྲེན་གྱི་འབྲེལ་ལམ་བར་མཚམས་ཆད་པ་དེ་ཡང་སླར་གསོ་བྱེད་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། དེ་ཡང་ཅུང་ཙའེ་སུང་གིས་ཡང་བསྐྱར་བརྗོད་དོན། 남북이 상호 존중의 토대 위에서 ང་ཚོས་ཀོ་རི་ཡ་ལྷོ་བྱང་གཉིས་ཀས་ཕན་ཚུན་བརྩི་བཀུར་གཞིར་འཛིན་པའི་ཐོག་ནས་ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་གཏོང་རྐྱེན་གྱི་བྱ་སྤྱོད་ཀྱི་རིགས་མཚམས་འཇོག་བྱེད་རྒྱུའི་ཐད་ང་ཚོའི་ལངས་ཕྱོགས་དེ་ཁ་གསལ་བཟོས་པ་ཡིན། དེ་བཞིན་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དང་འབྲེལ་ཡོད་ཀྱི་གནད་དོན་ཁག་ལ་འཕྲལ་དུ་གྲོས་མོལ་བྱེད་དགོས་པ་ནན་བརྗོད་བྱས་པ་ཡིན། དེའི་བར་ན་བྱང་ཀོ་རི་ཡ་ཡིས་རྒྱལ་སྤྱིའི་དམ་དྲག་ཁག་ལ་རྩིས་མེད་མཆོང་བརྒལ་གྱི་ཐོག་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ལས་གཞི་འཛུགས་སྐྲུན་བྱས་དང་བྱེད་བཞིན་པ་དང་། དེ་བཞིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་ཀྱིས་ཕན་ཚུན་དམག་འཁྲུག་སློང་རྐྱེན་གྱི་ངར་དལ་ཅན་གྱི་གཏམ་བཤད་བྱེད་རེས་བྱས་པའི་རྐྱེན་གྱིས། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་ཕྱིན་པའི་གནས་སྟངས་ཛ་དྲག་ཅན་ཞིག་ཏུ་གྱུར་པའི་སྐབས་འདིར། ཁ་སང་གཟའ་མིག་དམར་གྱི་ཉིན་མོ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་འབྲེལ་ཡོད་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གི་དབར་ལ་དངོས་སུ་གདོང་ཐུག་གྲོས་མོལ་འདི་དག་བྱུང་ནས། གནས་སྐབས་ཀྱི་རིང་ལ་ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་ལྷིང་འཇགས་ཡོང་བའི་རྣམ་པ་གསར་པ་ཞིག་ཐོན་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་བྱང་ཀོ་རི་ཡ་ཡིས་ད་རེས་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་ཐད་ལ་འགྲིག་འཇགས་ཅིག་བྱས་ཡོད་ཀྱང་། འབྱུང་འགྱུར་མི་རིང་བར་རྡུལ་ཕྲན་མཚོན་ཆའི་ལས་གཞི་དེ་དག་མཚམས་འཇོག་བྱེད་པའི་རེ་བ་དེ་ཙམ་བྱེད་ཀྱི་མེད་པ་རེད། ཕྱོགས་གཞན་དེར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཀོ་རི་ཡ་ཕྱོགས་གཉིས་ཀྱི་དབར་ལ་གྲོས་མོལ་བྱུང་བ་དེ་ལ་དགའ་བསུ་ཞུས་ཡོད་ཀྱང་། རྡུལ་ཕྲན་མཚོན་ཆ་ལྡན་པའི་བྱང་ཀོ་རི་ཡ་ཞིག་ལ་ནམ་ཡང་ངོས་འཛིན་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། SpaceX མཁའ་དབྱིངས་འཕྲུལ་བཟོ་ཁང་གིས་ཨ་མི་རི་ཀའི་གཞུང་གི་གསང་བའི་མིས་བཟོས་རྒྱུ་སྐར་ཞིག་ས་གོ་ལའི་རྒྱུ་ལམ་གྱི་ཐོག་ལ་གློད་གཏོང་དེ་དག་ལེགས་གྲུབ་བྱུང་ཡོད་པ་རེད། Two, one, ignition, liftoff. ཨ་མི་རི་ཀའི་ནང་ལ་SpaceX མཁའ་དབྱིངས་འཕུར་འགྲུལ་ལས་ཁང་གིས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་གཞུང་གི་གསང་བའི་མཁའ་དབྱིངས་འཁོར་སྐར་རྫུན་མ་ཞེས་འབོད་པ་འདི་ས་གོ་ལའི་འཁོར་ལམ་གྱི་ཐོག་ལ་གློད་གཏོང་ལེགས་གྲུབ་བྱུང་ཡོད་པ་རེད། མིས་བཟོས་མཁའ་དབྱིངས་འཁོར་སྐར་འདིའི་ངོ་བོ་དང་ཨ་མི་རི་ཀའི་གཞུང་གི་སྡེ་ཚན་གང་གི་ཁོངས་གཏོགས་ཡིན་མིན་གྱི་ཐད་ལ་གསང་རྒྱ་ཆེ་བའི་མིས་བཟོས་འཁོར་སྐར་འདི་གཟའ་ཉི་མའི་ཕྱི་དྲོ་མུན་ནག་ལ་ཧྥ་ལོ་རི་ཌ་མངའ་སྡེའི་ཁེམ་ཁེ་ནེ་ཝེ་རལ་ཨ་མི་རི་ཀའི་མཁའ་དབྱིངས་འཕུར་འགྲུལ་གྱི་བབས་ཚུགས་དེ་ནས་གློད་གཏོང་བྱས་ཡོད་པ་རེད། འོན་ཀྱང་། མཁའ་དབྱིངས་འཕུར་འཁོར་འདི་བཟོ་སྐྲུན་བྱེད་མཁན་ནོར་ཐྲོམ་གྷྲོ་མན་གྱིས་འཕུར་འཁོར་འདི་ནི་ཨ་མི་རི་ཀའི་གཞུང་གི་ཆེད་དུ་བཟོ་སྐྲུན་བྱས་པ་ཞིག་ཡིན་པ་ར་སྤྲོད་གནང་ཡོད་ཀྱང་། འཕུར་འཁོར་འདིའི་ནུས་པ་དང་ལས་དོན་དམིགས་ཡུལ་ཇི་ཡིན་སོགས་ཀྱི་གནད་དོན་ཞིབ་ཕྲ་དེ་དག་གསང་བ་བྱེད་ཀྱི་ཡོད་པ་རེད། SpaceX སྒེར་བདག་མཁའ་དབྱིངས་འཕྲུལ་ལས་ལས་ཁང་དེས་དེ་སྔ་ཨ་མི་རི་ཀའི་དམག་དོན་མྱུལ་ཞིབ་ལས་ཁུངས་ཀྱི་གསང་མྱུལ་མིས་བཟོས་སྲུང་སྐར་ཞིག་དང་ཨ་མི་རི་ཀའི་མཁའ་དམག་དཔུང་སྡེའི་ཆེད་དུ་X-37B མཁའ་དབྱིངས་འཕུར་འཁོར་གནམ་གྲུ་ཐེ་བའི་ཨ་མི་རི་ཀའི་དམག་དོན་བདེ་སྲུང་གི་ཆེད་དུ་མཁའ་དབྱིངས་འཁོར་སྐར་འདིའི་རིགས་བར་སྣང་ལ་གློད་གཏོང་བྱེད་མྱོང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།